ཚང་མ་འཚམས་འདྲི་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནམ་རྒྱུན་དང་མ་འདྲ་རུ་ཆགས་ཀྱི་འདུག་ཨ་ནི་ཚང་མས་ངེད་ཀྱི་བརྗོད་བྱ་འདི་ལ་ལྟ་ནས་ཚང་མ་མཁྱེན་ས་རེད་དྲན་གྱི་འདུག་འོ་འདི་བསྟན་འཛིན་ཆོས་འབྱོར་ཟེར་བའི་བུ་ཕྲུག་ཅིག་བརླག་འདུག་ཨ། འོ་འདི་ཨ་སྙིང་རྗེ་ཁོ་རང་གི་ཕ་མ་དེ་སེམས་ཁྲལ་འགྲོ་ཆེ། སྙིང་རྗེ་མ་སྐྱིད་པ་ཞེ་པོ་ཆགས་བསྡད་ཡོད་ས་རེད། ཨ་ནི་ངེད་ཀྱིས་ད་ཨིན་སི་ཊ་གྷ་རམ་ནང་དུ་ཨང་ཀལ་ཀུལ་གྱི་པོ་སི་ཊི་མཐོང་སོང་། ཨ་ནི་ད་ག་ནང་བཞིན་ཡུ་ཊུབ་ནང་ལ་ད་ང་ཚོ་ཡུ་ཊུབ་པར་མང་པོ་ཅིག་གིས་འདུག་བཀྲམ་གནང་ཤག་ང་རང་པས་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ང་རང་གི་ལས་འགན་འདྲ་མཐོང་སོང་། ཡ་ཨ་ནི་ངེད་ཀྱིས་འདུག་བཀྲམ་པ་ཡིན། ཨ་ནི་ཡ་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་མཁྱེན། སོ་སོ་སྤུན་སྤུན་ཀྱག་ད་ག་ནང་བཞིན་གྲོགས་པོ་གྲོགས་མོ་ཚང་མ་ལ་འདི་ངའི་ལྟད་མོ་འདི་གང་མང་མང་ཤེར་བྱེད་རོགས་གྱིས། དེ་རིང་ངའི་བརྙན་ཐུང་འདི་ཨེན་ཊར་ཊེན་མེན་ཊི་གི་ད་འདི་ག་ལོར་ད་བརྗོད་གཞི་རུ་ཅིག་མེད་ཙང་མི་འདོད། ངེད་ཀྱི་ཁྱབ་བསྒྲགས་དང་འདི་ཁྱབ་བསྒྲགས་འདི་སྟོན་མེད་པ་བྱེད་ར་དེ་ཞིག་དངོས་གནས་བར་བློ་ཕམ་པའི་གནས་ཚུལ་ཅིག་ཆགས་བསྡད་དུས་མི་འདོད། དངོས་གནས་བར་ང་རང་སེམས་པ་བདེ་བོ་ཆགས་མ་སོང་ཨ། ཨ་ནི་ང་རང་གི་སྨོན་ལམ་འདི་ག་རེ་ཡོད་ལབ་ན། ཨ་ནི་བུ་དེ་མགྱོགས་པོ་ཕ་མའི་ཕྱོགས་ལ་འགྲོ་བར་ཤོག་ལབ་ནི་མི་འདོད། ཕ་མས་དངོས་གནས་བུ་དེ་མགྱོགས་པོ་རག་པར་ཤོག་ལབ་སྨོན་ལམ་རྒྱག་ཡིན་པ་ང་རང་གིས། ཨ་ནི་ཡ་བུ་རག་གི་རེད་དྲན་གི་འདུག་ཨ་ནི་བུ་དེ་གི་ཕ་མ་ངའི་བརྙན་ཐུང་ལྟ་གི་ཡོད་ན་སྐུ་མཁྱེན་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། ཁྱེད་རང་བུ་སླེབས་ཀྱི་རེད། ཁྱེད་རང་ཚོ་འགྲམ་སླེབས་ཀྱི་རེད། འོ་འདི་ལན་ཡིན། ཨ་ནི་ང་རང་གི་སྨོན་ལམ་ཡོད། ཨ་ནི་ཡ། ཚང་མ་ལ་སྨོན་ལམ་རྒྱབ་རོགས་གྱིས། ཨ་ནི་ངའི་བརྙན་ཐུང་འདི་ཤེར་བྱེད་རོགས་གྱིས། འོ་ཐུགས་རྗེ་གནང་།